མི་ཚེ་གཅིག་ལས་མེད། སེམས་པ་སྐྱིད་པོ་བཞུགས། སེམས་ཁྲལ་མ་གནང་གྲོགས་མོ་ལགས། ཐུགས་ལྷོད་ལྷོད་བཞུགས། སེམས་དགའ་བའི་གླུ་འདི་མཉམ་དུ་ལེན། མི་ཚེ་གཅིག་ལས་མེད། སེམས་པ་སྐྱིད་པོ་བཞུགས། སེམས་ཁྲལ་མ་གནང་གྲོགས་མོ་ལགས། ཐུགས་ལྷོད་ལྷོད་བཞུགས། བོད་རིགས་སྤུན་ཟླ་ཡོངས་ལ་དུས་གསུམ་བདེ་ལེགས། ཡང་བསྐྱར་མཇལ་བ་དེར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆེན། ད་ད་རིང་དེ་ང་གཉིས་ཕྱི་ལོགས་ལ་མར་ཐོན་དུས་གནམ་གཤིས་ཏོག་ཙམ་ཡག་པོ་འདུག་ཞུ་དུས། ཡག་པོ་འདུག་དེ་རིང་། ཨ་ནི་དེ་ལ་ཅིག་བརྙན་ཐུང་བཟོ་བསམ་ལེན་པ་ཡིན་ནའི་ཁོ་གཡས་གཡོན་ལ་མི་ཞེ་པོ་དེ་ཡ་སྐུ་མཁྱེན་སོང་ད་འཁྲབ་ཐུབ་ཡ་མི་འདུག་ད། ལྷན་རྒྱས་ཚོ་གཟིགས་ཡ་ལོ་ད་ལ་གཡས་གཡོན་གང་ས་ལ་མི་བསྡད་ཤག་ཞེ་ཞེ་ཞབས་བྲོ་འཁྲབ་སོང་ཟེར་མི་མང་རེད། ཞབས་བྲོ་འཁྲབ་སོང་ད་མི་མཐོང་ཡོད་ན་གང་ཞིག་འདི་ནང་ད་ཡག་པོ་རྒྱག་ཐུབ་མ་སོང་ངས་ད་ལྟ་ད། རྒྱབ་ལོགས་བེག་ཙམ་འདུག་ཡག་པོ་རྒྱག་ཐུབ་མ་སོང་ཆེ་མི་ཞུ། དབྱར་ཁ་ཤར་ཚར་རེད་ལས་འདི་མེ་ཏོག་དབྱར་ཁ་སླེབས་འོང་ད་སྤང་ཚང་མ་མེ་ཏོག་གི་སྙིང་རྗེ་མོ་ཞུ་འདུག་ར། ད་ང་གཉིས་འདི་ལ་གཞས་བཟོས་གོ་ལ་ལས་ཀ་ཕྱིན་པ་དེ་ཡང་ཧ་གོ་ཡོད་ཨ་ཡིན་མི་མང་དྲན་འདུག་ངོ་ཚ་ནས་འཁྲབ་ཐུབ་ཀྱི་མི་འདུག་ཅེས་འདི་ད་ནི་གདོང་པ་ཐུག་གི་མེད་ར་ང་གཉིས་ཕྱི་ཐུག་མི་འདུག་ཡ། ང་ཚོ་ཆེན་ལས་ཡིན་ནའི་ད་ད་རིང་ང་གཉིས་བརྙན་ཐུང་ག་རེ་བཟོས་བསམ་ད་ན་འདུག་ཡ། ད་ང་ཚོ་དུས་ཚོད་དེ་ག་འདྲའི་འགྱུར་བ་ཐེབས་ཡོད་མེད་འདུག་ཨེ་འདྲས་ཅིག་ག་ལ་བཟོས་དགོས་བསམ་འདུག་འདི་ཚང་མ་ཨ་ནི་རྒྱ་གར་གྱི་གློག་བརྙན་འཁྲབ་མཁན་བརྙན་ཐུང་འཁྲབ་མཁན་སྐད་གྲགས་ཆེན་པོ་ཡོད་ར་མི་སྔོན་མ། ཁོང་ཚོ་ཚང་མ་གི་ཕྱིན་དུས་ཚོད་ནི་ཕྱིན་ཡ་དོ་ད་ཕྱི་ལོ་1940་ནས་སུ་སྐད་གྲགས་ཆེན་པོ་མེད། དེ་ནས་རྗེས་ལ་60་སུ་སྐད་གྲགས་ཆེན་པོ་དེ་ལ་70 80 2000 2001 ད་ལྟ་བར་དུ་ད་སུ་སྐད་གྲགས་ཆེན་པོ་ཆེན་པོ་ཆགས་ཡ་མེད། སུ་སུ་དུས་ཚོད་བབ་པའི་ཧི་རོ་སྐད་གྲགས་ཆེན་པོ་ཆེན་པོ་ཡོད་ར། དེ་ཚོ་ག་ལ་ངེད་ཀྱིས་དེ་ཨེག་ཊིང་འདྲ་བོ་འཁྲབ་ར། གཞས། ཁོང་ཚོ་གི་གཞས་སྐད་གྲགས་ཆེན་པོ་ཡོད་ར། དེ་ག་ལ་ངས་བོད་གཞས་ཐོག་ནས་མར་བཏང་འདུག་ཡ། འཁྲབ་དགོས་བསམ་སོང་ད་རིང་། ཆེད་མངགས་དེ་ཕྱི་ལོགས་ལེན་ད་ཡིན་ན་འཁྲབ་ཐུབ་ཡོད་མེད་གང་ཞིག་ད་ལོ། ང་མཉམ་དུ་ལས་ཀ་བྱེད་རེད་སི་ཊི་རུང་དུ་ འདི་ལས་ཀྱི་ད་ངས་མོ་ལབ་མེད་ར་འདུག་ཡ། ཡིན་ན་འཁྲབ་ཐུབ་ཡོད་ན་གང་ཞེས་མི་ཞུ་མང་པོ་དེ་ལ་འདུག་ཡ། ཐབས་ཤེས་བྱེད་དགོས་ལས་ཡིན་པ། མི་པར་ནང་ལོག་ཨ་ནི་འོ་འདི་ལས་ཡིན་ད་ལྷན་རྒྱས་ཚོ་གལ་སྲིད་ངེད་ཀྱིས་ད་ཨེག་ཊིང་བྱས་ཏེ་མིང་ལབ་ཡ་མེད་ར། ཨ་ནི་ཁྱོད་ཚོ་ཧ་གོ་ཚུགས་ན་ཨ་ནི་ཀོ་མེན་བར་ལ་འདི་ཧི་རོ་འདི་ག་ཅིག་འཁྲབ་སོང་། མིང་འདི་འདྲ་འདྲ་ཅིག་རེད་ཤག་ཨ་ནི་འདྲ་བོ་འཁྲབ་ན་འདྲ་བོ་འཁྲབ་སོང་ལ་ནི་ཁྱེད་ཚོ་ཀོ་མེན་ནང་ལ་ཕུལ་བཞག་རོགས་གྱིས་ལབ་ནས་ཞུ་ཡ་ཡིན་པ་ལྷན་རྒྱས་ཚོ། ཨ་ནི་ནམ་རྒྱུན་ནང་བཞིན་དགའ་རྟགས་དང་། ཨ་ནི་དེ་ཚང་མ་རྒྱབ་སྐྱོར་གང་མང་མང་སྤྲད་རོགས་གྱིས་ལབ་ཡིན། སེམས་པ་དཔེ་སྐྱིད་པོ་བྱུང་གི་འདུག་ལབ་ཡིན་པ་ལྷན་རྒྱས་ཚོ། ངོ་འདི་ལབ་ཡིན། ཡ་ད་ང་ཚོ་ཐབས་ཤེས་བྱེད་རོགས་ག་བ་འཁྲབ་པའི་ད་ལྟ་ས་ཆ་བལྟ་ཡིན་ད་རོ། ཚང་མ་གི་རྒྱབ་སྐྱོར་གནང་གནང་རྒྱུ་དེ་ལ་དབྱར་ཁ་ཡི་མེ་ཏོག་གསར་པ་དེ་ཚང་མར་ཕུལ་གྱི་ཡིན། མི་ཚང་མ་ཡི་ལྷན་རྒྱས་ཚང་མ་རྒྱབ་སྐྱོར་གང་མང་མང་གནང་རྒྱུ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཚང་མ་ད། དབྱར་ཁ་མེ་ཏོག་གསར་པ་དངོས་གནས་ཁོ་ར་ལྷན་རྒྱས་ཚང་མ་ལ་ཡིན་ད། ད་ལྟ་བར་དུ་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་གནང་སོང་། བཀྲ་ཤིས་པ། དངོས་གནས་ཁོ་ར་ཚང་མ་ལ་ནད་མེད་ཚེ་རིང་དང་བྱ་བ་ལམ་འགྲོ་ཡོང་སྨོན་ལམ་ཡོད་དོ། གཟིགས་དང་ལྷན་རྒྱས་ཚོ་གནམ་གཤིས་ཀུ་ཅོ་ད་རེས་ག་འདྲ་སྐྱིད་པོ་ད་དེ། གནམ་གཤིས་འདི་ཡག་པོ་འདུག་ར། ཨུ་ལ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 ་ར་ཞེས་གནམ་གཤིས་ད་དོ། མ་དྲན་འདུག་ལྷན་རྒྱས་ཚོ་ད། གནམ་ལ་ལྟ་ན་གནམ་ཀུ་ཅོ་སྔོ་ཐིང་ངེ། ས་ལ་ལྟ་ན་སྤང་ལྗང་ཐིང་ངེ། འོ་ཡ། ཕར་ལ་ལྟ་ན་མི་སྔོ་ཁྲ་ཆིང་ངེ་རེད་ཤག་ར། ཧོར་ཚོ། སུ་ལ་དེ་ལྟ་ན་ང་གཉིས་དེ་ཀུ་ཅོ་སྙིང་རྗེ་ཐག་ཆོད་དུ་དེ། མེ་ཏོག་པད་མ་འགྲོ་རེད་ཤག་མེ་ཏོག་པད་མ་ནང་ལ། གཅིག་ནི་མེ་ཏོག་སེར་ཆེན་འགྲོ། གཅིག་ནི་མེ་ཏོག་པད་མ་འགྲོ། ད་ལྟ་ལྷན་རྒྱས་ཚོ་གཟིགས་དང་ཨ་ཙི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 ། དེ་མ་མེ་ཏོག་རྒྱུག་པ་དེ་རེད་ཁོ། ད་ང་མེ་ཏོག་སྡོང་པོ་དེ་ཡིན་ཟེར་བེ་ཅན་མེ་ཏོག་དེ་མོ་རང་རེད་ཤག་དེ་མེ་ཏོག་དེ་མོ་ར་ཆེ་ར་ང་སྡོང་པོ་དེ། ཁོ་དེ་རྒྱུག་པ་ཡལ་ག་ ཡ་ད་ལྷན་རྒྱས་ང་ཚོ་ས་ཆ་ཡག་པོ་འཚོལ་ར་མི་མེད་ས་ཅིག་ལ་འཁྲབ་པས་འདི་ལོ། མི་ཚང་མ་མིར་ཤ་ཤ་ ཡིན་ད། ད་མི་ཡིན་མང་པོ་ཞུ་དུ་ཡིན་ན་ང་ཚོ་ཐབས་ཤེས་ཞུ་ས་ཆ་འཚོལ་ལོ། ཨོ་ལགས་སོ་ང་ཚོ་ཆ་མུ་མཐུད་ཞུ་བ་ལྷན་རྒྱས་ཚོ། ཨོ་ཡ་ད་ཉི་མ་ཐུང་ཞུ་ཤར་སུ་བོད་རྒྱལ་ལོ། བོད་རྒྱལ་ལོ་རྡོག་རྩ་གཅིག་སྒྲིལ། ཨོ་ལྷན་རྒྱས་ཚོ་དགོངས་འགལ་མེད་ཨ་ཞུ། ཕྱི་ལོགས་ཤུ་ཊིང་བྱེད་ག་འགྲོ་ཡིན་པ་ཆར་པ་ཧོབ་ཏ་མ་ཅིག་གནམ་གཤིས་དཔེ་སྐྱིད་པོ་སྟོན་དུས་ད་ཧོབ་ཏ་མ་ཆར་པ་རྒྱག་སོང་། ཨ་ནི་འཁྲབ་ཐུབ་མ་སོང་ཞེས་ལྷན་རྒྱས་ཚོ་ད་ནང་ལོགས་ལ་འཁྲབ་པ་རེད་ཤག་ནང་ནང་བཞིན་ཕྱི་ལོགས་ངས་ད་རིང་སིན་སྙིང་རྗེ་མོ་ཞིག་སྟོན་བསམ་ད་ལྷན་རྒྱས་ཚོ་ལ། བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་བྱུང་མ་སོང་ཞེས་ཆར་པ་རྒྱག་ནི། དགོངས་འགལ་མེད་ཨ་ཞུ། ད་ནང་ནང་ལོགས་འཁྲབ་པ་རེད་ཤག་ལས་དང་སྐལ་བ་ནང་མ་ཞིག་བྲིས་ཡོད་ས་མ་རེད། ཕྱི་ལོགས་ལ་ཡོད་ས་མ་རེད་ལྷན་རྒྱས་ཚོ། ངའི་བརྙན་ཐུང་འདི་ནང་ནང་ལོགས་མ་ཞིག་གི་བྲིས་ཡོད་ས་མ་རེད་ལྷན་རྒྱས་ཚོ། ཕྱི་ལོགས་ཅིག་རྒྱབ་ད་རིང་ངའི་གནམ་གཤིས་ཉི་མ་ཡི་ད་གི་ཡག་པོ་ཤར་སོང་། ཕྱི་ལོགས་སྙིང་རྗེ་མོ་ཞིག་སྟོན་བསམ་སོང་ཡོང་མ་སོང་ལྷན་རྒྱས་ཚོ། ཆར་པ་ཧོབ་ཏ་མ་རྒྱག་འདི་གནམ་གཤིས་ངས་སོ་འདི་ལུང་པ་གནམ་གཤིས་རྟག་པ་བརྟན་པ་ཅི་ཡང་མི་འདུག་ག་དུས་གནམ་གྲང་མོ་ག་དུས་གནམ་ཚ་བོ་ཡིན། ད་གིན་ཉི་མ་དཔེ་ཡག་པོ་ཤར་ད་ཕྱི་ལོགས་ཅིག་འཁྲབ་པ་འགྲོ་བ་བཞིན་པ་ང་དེ་གི་མེད། ཧོབ་ཏ་མ་གནམ་ཅིག་འཐིབས་ཆར་པ་རྒྱག་སོང་ནང་ལོགས་ཡོང་དགོས་ཐུག་སོང་། དགོངས་འགལ་མེད་ཨ་ཞུ་ལྷན་རྒྱས་ཚོ། ངེད་ཀྱི་ཧང་གོ་ཇ་པན་ནི་རེད། ངེད་ཀྱི་ཁུ་ཏོང་ཨ་རི་ནི་རེད། ངེད་ཀྱི་ཀོཊ་ཨིང་ལན་ནི་རེད། ལུས་པོ་མིའི་ལུང་པ་ཆེ་ཡོད། སེམས་འདི་སོ་སོ་རང་ཡི་ཆོ་ལ། མི་ཡུལ་ག་ཚོད་སྐྱིད་ཀྱང་རང་ཡུལ་ནམ་ཡང་མ་བརྗེད་ལོ། བོད་རིགས་སྤུན་ཟླ་ཚོ་ལ་ངེད་ཀྱིས་འབོད་སྐུལ་ཞུ་ཡོད། རྡོག་རྩ་གཅིག་སྒྲིལ་བྱས་ནས་རང་བཙན་ལེན་དུ་ཕེབས་ཤོག་ལགས་སོ་བོད་རྒྱལ་ལོ། བོད་རྒྱལ་ལོ། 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 ལགས་སོ་བོད་རྒྱལ་ལོ། མཛེས་མ་མང་པོ་མཐོང་བྱུང་འཛམ་གླིང་འདིའི་ནང་། ཡིན་ན་ད་ལྟ་བར་དུ་ཨ་མ་འདྲ་བོ་མཐོང་མ། ཨ་མ་ཁྱོད་རང་འཛམ་གླིང་ནས་མཛེས་ཤོས་རེད། མཛེས་མ་མང་པོ་མཐོང་བྱུང་འཛམ་གླིང་འདིའི་ནང་། ལྷན་རྒྱས་ཚོ་གཟིགས་ད་དེ་རིང་ཕྱི་ལོགས་ལ་གནམ་གཤིས་དེ་འདྲའི་ཉི་མ་སྐྱིད་པོ་ཤར་འདུག་ལྷན་རྒྱས། ད་རིང་གནམ་གཤིས་དེ་འདྲའི་སྐྱིད་པོ། འཛོམས་པ་ཁྱོད་ཁ་ཕྱེ་ནི་མིག་ཆུ་བཏང་གི་ཡོད་ལ་ད། འཛོམས་པ། I hate མིག་ཆུ། ཡོ། སེ་ཟླ་བ་ཟླ་བ་མི་མ་ཚོ་སེ་ཟླ་བ་ཟླ་བ། ཧེ་ཧེ། སེ་ཟླ་བ་ཟླ་བ་མི་མ་ཚོ་སེ་ཟླ་བ་ཟླ་བ། མི་མ་ཚོ་ཆ་ལ་ཡིན་ད། ཟླ་བ་བོན་བི་བརྩེ་བ་ལ་བ། ངེད་ཀྱི་ཆ་ལ་ལ་བ་མི་མ། ཟླ་བ་བོན་བི་བརྩེ་བ་ཡིན་ད་གཅིག་ཆེ། ཟླ་བ་ཡིན་ད་གཉིས་ཆེ། བོན་བི་ཡིན་ད་བརྩེ་བ་གསུམ་ཆ་ལ། ཟླ་བ་བོན་བི་བརྩེ་བ་བརྩེ་བ། ལགས་སོ་ཡེ། སེ་ཌི། ཌི། སེ་ཨར། ཨར། སེ་ཌབ་ལུ། སེ་ཌབ་ལུ། སེ་ཨར། སེ་ཨར། ཟླ་བ། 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 ཟླ་བ་ང་ཚོ་བྱས་ན་ནང་ལ། བོད་མི་ཚོ་རྒྱབ་སྐྱོར་གང་མང་གནང་རོགས། མཛུ་གུ་འདི་གི་ནི་སབ་སི་ཀ་རའིབ་བ་ཊན་ནེམ་རོགས། འོ་འདི་གི་འོ་རྗེས་ལ་དགའ་ད་ད་ཀོ་མེན་ཊི་བྱེད་རོགས་གནང་ད། འོ་དགའ་བ་བོན་བི་བརྩེ་བ་ནང་ལ་བོད་མི་ཚོ་རྒྱབ་སྐྱོར་གང་མང་གནང་རོགས། ད་ང་ཚོ་བརྙན་ཐུང་བཟོས་ནི་ཟླ་བ་གཉིས་གསུམ་ཕྱིན་སོང་། བོད་མི་ཚོ་རྒྱབ་སྐྱོར་ཞེ་པོ་གནང་སོང་། འདི་གི་ཆེད་དུ་སྙིང་ཐག་པ་ནས་ཐུགས་རྗེ་ཆེ། བོད་རིགས་སྤུན་ཟླ་ཡོངས་ལ་དགའ་ད་ཞིམ་པོ་སྤྲད་ཡོད། ཨོ་ལྷན་རྒྱས་ཚོ་ང་ཚོ་གི་ནང་མི་གི་ཡོངས་ནས་ཚང་མ་ལ་ཐུགས་རྗེ་ལེགས་འབུལ་ཡོད། ཨོ་ཟླ་བ་བོན་བི་བརྩེ་ན་ནང་ལ་བོད་མི་ཚོ་རྒྱབ་སྐྱོར་གང་མང་གནང་རོགས། ཨ་མ་ང་སླེབས་འདུག་ཧ་མ། ཡ་ཡིན་ད་ཧ། ཅ་ཙན། ས་ཤི་སེ་ཧ་མ། འཛམ་གླིང་འདིའི་ནང་ལ་མཛེས་མ་མང་པོ་མཐོང་། ཏི་སེ་ད་དེ་འོ་མི་འདུག་ནི། ད་རེས་རྒྱབ་ལ་རྒྱབ་ལ། ལྷན་རྒྱས་གཟིགས་དང་། ལྡུམ་རའི་འདི་ནང་ལ། སྤང་སྙིང་རྗེ་མོ་མེ་ཏོག་དེ་འདྲའི་སྐྱེས་ཤག་ད་ངའི་ཨ་ལོ་ཅིག་རྒྱ་ག་ཅིག་གོ། ཨོ་ངའི་ཨམ་ཅོག་སྒང་ལ་མེ་ཏོག་སླེབས་ཤག་ཨ་ཡེ།